ཨོ། ཨོ་ཆི་ཟིག་རེད་ཅི། ཨོ། དེ་ཡང་རྩྭ་རྔ་རན་པའི་དབྱར་སྟོན་བར་མཚམས་ནས་ཉིན་རྟག་པར་ཆུ་ཆེན་དང་རྒྱལ་རོང་། མཛོད་དགེ། འོ་ལུང་། ཐ་ན་ཀན་སུའུ་དང་མཚོ་སྔོན་ནས་རྒྱག་ཡོང་བའི་ཁ་པར་ཉན་དགོས་པ་རེད། ཁོ་ཚོས་ཚེ་རིང་རྡོ་རྗེ་ལ་གཟན་རྩྭ་གང་བཟང་དང་ཉར་ཚགས་སྐོར་གྱི་གནད་དོན་དྲིས་ཡོང་བ། ཚེ་རིང་རྡོ་རྗེས་དྲི་བ་རེ་རེ་ལ་དྲིས་ལན་ཞིབ་ཚགས་སྤྲད་པ་རེད། ཁོས་ནམ་རྒྱུན་འདི་ནི་རང་གི་ལས་འགན་དུ་བརྩིས། ཧོང་ཡོན་ནི་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་གྱི་དབུས་རྒྱུད་དུ་ཆགས་ལ། ཆ་སྙོམས་མཚོ་འཕགས་སྨི་3600ལ་ཟིན། དེ་ནི་རྔ་བ་ཁུལ་མཚོ་འཕགས་ཆེས་མཐོ་ས། གནམ་གཤིས་ཆེས་སྡུག་པོ། ཆ་རྐྱེན་ཆེས་ཞན་པའི་མཐོ་གྲང་རྩྭ་ཐང་འབྲོག་ལས་རྐྱང་མའི་རྫོང་ཞིག་ཡིན་པ་རེད། ཚེ་རིང་རྡོ་རྗེའི་ཕ་ཡུལ་སྟག་མགོ་གྲོང་སྡེ་ལ། དུད་ཚང་ཚང་མས་ཟོག་གསོས་ནས་ཁ་གསོ་ཐབས་བྱེད། སྲོལ་རྒྱུན་གྱི་ཕྱུགས་འཚོ་བའི་དུས་རབས་སུ་འབྲོག་པ་རྣམས་ཀྱི་ཡོང་སྒོ་བརྟན་པོ་མེད་པ། ནོར་ལུག་མང་དྲགས་ན་གཟན་རྩྭ་འདང་ངེས་ཤིག་སྦྱིན་གྱི་མེད་པ། ཁ་བ་ཆེན་པོ་བབས་འོང་དུས་ཕྱུགས་ཟོག་གང་མང་ཞིག་ཤི་ཤོར། རེད་དེ་ཉུང་སོང་ན་ཁྱིམ་ཚང་གང་གི་ཁའང་གསོ་ཐབས་མེད་པར་འགྱུར། 1997 ལོར་སི་ཁྲོན་ཞིང་ཆེན་གྱི་མ་འོངས་རེ་འདུན་ཞེས་པའི་ཆེད་ལས་ལག་རྩལ་མི་སྣའི་གསོ་སྦྱོང་འཆར་གཞི་ལག་ལེན་བྱས། ཕོ་ལོ་37སོན་པའི་ཚེ་རིང་རྡོ་རྗེ་འགོ་བཟུང་ནས་དེའི་ནང་ཞུགས་པ་རེད། 2001ལོར་ཧོང་ཡོན་རྫོང་ཞིང་འབྲོག་ཅུས་ཀྱིས་ཆེད་ལས་ལག་རྩལ་མི་སྣ་སྒྲིག་འཛུགས་བྱས་ནས། ཞིང་ཆེན་ཕྱུགས་ཟོག་ལས་རིགས་རྟོག་ཞིབ་ཚོགས་པ་མཉམ་གྱིས་གཡུ་སྒྲོན་གླིང་ལ་ཟླ་བ་གཅིག་ཙམ་གྱི་ལྟ་སྐོར་དང་སློབ་སྦྱོང་བྱེད་བཅུག་པ། ཚེ་རིང་རྡོ་རྗེས་གོ་སྐབས་འདི་དམ་འཛིན་བྱས་པ་རེད། སྔོན་མ་ང་ཧྥ་རན་སི་དང་འཇར་མན། ཧོ་ལན་ཚང་མ་ལ་སོང་ཟིན། དེ་ནང་ལ་ལྟ་དུས་ཁོ་ཚོ་གི་རྩྭ་ཐང་དེ་འདི་འདྲ་ཆེན་པོ་མེད་གི། རི་རྩྭ་མང་པོ་སྐྱེ་གི། གཟན་རྩྭ་ཡང་མང་པོ་སྤྲང་མོ་ཞིག་གསོ་གང་གི། ཟོག་ནང་ངོ་མ་ཡག་པོ་སྤྲང་མོ་གསོས་གི། ཚིམ་པོ་རེད་ཡ། ཟོག་གཅིག་དེ་ང་ཚོ་ཟོག་གཉིས་འདྲ་གཅིག་ཡོད་ས་རེད། ཁོ་ཚོ་གི་ཟོག་ཅི་འདྲ་གཅིག་གསོས་ཟིན་ན་དྲན་སོང་། ངས་གི་ཞིབ་ཚགས་སྤྲང་མོ་ཞིག་བལྟས་ཟིན། ང་ཚོ་གི་རྩྭ་དེ་ཁོ་ཚོ་ལ་རྩྭ་ཐུང་དུ་རྩྭ་མི་རྒྱས། རྩྭ་ཡག་པོ་ཤེས་མེད་གི། ཁོ་ཚོ་གི་རྩྭ་ཡག་པོ་སྤྲང་མོ་རྒྱས་གི། ད་ལམ་ཕན་སྤུངས་ག་གང་གི་ཡ། ཨ་ཁེ་དེ་འདྲ་ཞིབ་པོ་གྱིས་གཟན་རྩྭ་དེ་འདྲ་མང་པོ་གྱིས་ཅི་ཚེ་དགོས་ན་དེ་ཚེ་འགའ་དྲན་ཞིག། ཁོ་ཚོ་གི་གཟན་རྩྭ་མང་པོ་ཞིག་དེ་ན་ལ་སྤུངས་གི། འཕྲུལ་ཆས་ཀྱི་རྩྭ་རྔ། འཕྲུལ་ཆས་བེད་སྤྱད་བྱས་ཚང་མ་འཕྲུལ་ཆས་ཀྱིས་རྔ་ཟིན་གི། དེ་དུས་ངས་ང་ཚོ་ལ་འཕྲུལ་ཆས་ཀྱི་ཆ་རྐྱེན་དེ་ན་ཡོད་མ་རེད། ས་ཐོ་སྤུངས་དགོས་ན་ཤེས་མང་བསམ་བྱུང་། དེ་དཀའ་མོ་ཅིག་ཡོད་མོ་དྲན། ཡོ་རོབ་གླིང་ལ་ལྟ་སྐོར་སོང་ནས་ཚེ་རིང་རྡོ་རྗེ་ལ་སྐུལ་སློང་ཆེན་པོ་ཐེབས། སྔོན་མ་སྦྱོང་མ་མྱོང་བའི་ཤེས་བྱ་དེ་ཚོས་ཁོ་ལ་སྟོབས་ཤུགས་གསར་པ་སྐྱེས་བཅུག་པ། དེ་ནས་ཁོས་ཕྱུགས་ཟོག་གསོ་བའི་འགག་རྩ་དེ་ཕྱུགས་ཟོག་ལ་སྦྱིན་པའི་གཟན་ཆས་ཐོག་ནས་ལེགས་བཅོས་བྱེད་ཐབས་འཚོལ་སོང་། ཁོས་སྲིད་གཞུང་ལ་ཁོ་རང་སྒེར་གྱི་དབྱར་ས་དང་པོ་དེ་རེ་སྒུག་བྱས་པ་རེད། ང་སྒེར་གྱི་དབྱར་ས་ཅིག་བླངས་ན་སྲིད་ཇུས་ཡོད་འོང་ན་དྲན་བྱུང་། དེ་ནས་ང་ཅིག་དྲི་ས་སོང་ཟིན་ཡ། རྒྱལ་ཁབ་ལ་སྲིད་ཇུས་དེ་འདྲ་ཅིག་ཡོད་ཟེར། ཁོས་ང་ལ་དུད་ཁ་700དང་དུད་ཁ་10ཡན་ཆད་ཅིག་གི་མཉམ་པོ་གླ་ཆོག་རེད་ཟེར། མཉམ་ལས་བྱེད་མི་ཉན་ཟེར། ངས་མི་ཉན་དུས་ཁོ་ཚོ་ཚང་མས་གླ་སོང་སུ་མེད་གི། དེ་ནས་ངས་ང་རང་ཁེར་མ་གི་ཅིག་གླ་ག་སོང་བྱུང་། ཁོ་གིས་དུད་ཚང་གཅིག་གི་གླ་ག་ན་སྒོར་མོ་ཁྲི་གཅིག་ག་ཅིག་གཏོང་དགོས་རེད་ཟེར། ཁོ་གིས་བ་མ་རེད་ཟེར། ངས་གི་བ་མཛད་ཟིན། ཁ་དྲོ་ལོ་རྒྱ་ང་ལ་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་ཟིན། ཧོང་ཡོན་རྫོང་འབྲེལ་ཡོད་སྡེ་ཁག་གིས་ཚེ་རིང་རྡོ་རྗེ་ལ་རྒྱབ་སྐྱོར་ཚད་མེད་བྱས་ཡོད། རིན་པ་མི་ལེན་ནས་རྩྭ་སོན་དང་འཕྲུལ་འཁོར་མཁོ་སྤྲོད་བྱས་པ་མ་ཟད། སྐྱེད་ཀ་དམའ་བའི་དངུལ་འབོར་གཏོང་བ་རེད། ཁོ་ལ་སེམས་ནད་མེད་པར་གསར་གཏོད་ཅན་དང་གཞི་རྒྱ་ཅན་གྱི་ཐོན་སྐྱེད་བྱེད་ཀྱི་ཡོད། དབྱར་ས་ལེན་པ་དང་རྩྭ་སོན་ལེན། འཕྲུལ་ཆས་ཀྱང་ཡོད་ཚར་དུས། ཚེ་རིང་རྡོ་རྗེས་ཡིད་ཆེས་ཆེན་པོ་བཅངས་ནས་རྩྭ་ས་འདེབས་འཛུགས་ཚོད་ལྟ་བྱེད་འགོ་བརྩམས། རེད་དེ། ཁོས་དྲན་ཡང་མ་མྱོང་བའི་དཀའ་ཁག་ཅིག་གིས་ཁོ་ཡི་མདུན་ལམ་བཀག་སོང་སྟེ། དེ་ནི་འདེབས་འཛུགས་ལག་རྩལ་མ་ཤེས་པས་རེད། ཞོ་ཆུ་གཙང་མ་བྱེད་དགོས་ན་དང་པོ་རླུང་ཅིག་བླུག་དགོས་རེད། གཙང་མ་བྱས་ཚར་དུས་ལས་དེ་ནས་རྡོ་ཁུག་ཐོག་ལ་བླུག་དགོས་རེད། འདི་འདྲ་བྱས་ན་ཡག་པོ་ཆེ་བ་རེད། ཧོང་ཡང་རྩྭ་ཐང་ཞིབ་འཇུག་ཁང་གི་ཞིབ་འཇུག་མི་སྣ་དང་ཚེ་རིང་རྡོ་རྗེ་གཉིས་འདྲིས་ས་གྲོགས་མོར་གྱུར། གཟན་རྩྭ་འདེབས་འཛུགས་ཐོག་མ་བྱེད་དུས་ཚེ་རིང་རྡོ་རྗེ་ནམ་ཡིན་ན་འདི་ན་རྒྱུག་འོང་། ས་བོན་འདེབས་པ་དང་སོན་ཕག་བཤུ་བ་ནས་ལུད་སྒྲོན་པ་དང་འགོག་གསོ་བྱེད་པ་ལ་ཞིབ་འཇུག་ཁང་གི་ཞིབ་འཇུག་པ་རྒན་རབས་རྣམ་པས་ཚེ་རིང་རྡོ་རྗེ་མཉམ་པོ་ལ་ཞིབ་འཇུག་དང་སློབ་སྦྱོང་བྱས་པས་ལག་རྩལ་ཐད་ཀྱི་དཀའ་ཁག་མང་པོ་ཞིག་སེལ་ཐུབ་པ་བྱུང་། འདི་འདྲ་བྱས་ན། ཁྱེད་ཚང་གི་ད་ལོ་གཟན་རྩྭ་འདང་མི་འདང་ཤེས་འོང་རེད། མཐའ་སྔ་མ་ཚེ་རིང་རྡོ་རྗེས་ཚན་རིག་ལ་བརྟེན་ནས་ཕྱུགས་ཟོག་གསོ་བའི་ཡག་ས་དེ་ཤེས་སོང་། མི་སྒེར་གྱི་དབྱར་ས་གསོ་སྤེལ་བྱས་པའི་ལོ་དང་པོ་ལ་ཚེ་རིང་རྡོ་རྗེའི་དཔལ་འབྱོར་ཡོང་སྒོ་གཙང་མ་ནི་འདེབས་འཛུགས་མ་བྱས་གོང་གི་28600་ནས་44450་ལ་འཕར་སོང་། ཁོས་ཡོང་སྒོ་འཕར་སྣོན་བྱས་ནས་ཕྱུག་འགྱུར་བྱེད་པའི་ཆོད་སེམས་ཇེ་བརྟན་བཏང་། དེ་ཡང་ཚེ་རིང་རྡོ་རྗེས་ལོ་མང་པོ་ཞིག་ལ་སྡུག་རུས་བྱས་པ་བརྒྱུད། རྩྭ་འདེབས་མཁས་པའི་སྙན་གྲགས་དེ་ག་ས་ག་ལ་ཁྱབ། ད་སོང་ཚེ་རིང་རྡོ་རྗེས་ལོ་རྟག་པར་རྩྭ་འབྲས་ཁྲི་ཕྲག་བཙོང་དགོས་པས། ཁེ་རྐྱང་རྐྱང་ཡང་འབུམ་3་ལྷག་ལ་ཟིན། སྔས་མ་སྒེར་གྱི་རྩྭ་ར་རྨོ་200་300་ཙམ་ནས་ད་སོང་གི་རྨོ་ཁྲི་1་ལྷག་ལ་གོང་འཕེལ་བྱུང་། ཚེ་རིང་རྡོ་རྗེའི་འདུ་ཤེས་གསར་པ་དང་ལག་བསྟར་གསར་པ་དེ་ཡུལ་དེ་གའི་འབྲོག་པ་རྣམས་ཀྱི་མཐོང་རྒྱ་ཆེ་བས། ཚང་མས་ཚན་རིག་ལ་བརྟེན་ནས་གསོ་སྤེལ་བྱེད་པའི་ཧུར་སེམས་ཇེ་མཐོ་དང་མ་ཟད་འབྲོག་ལས་ཐོན་ལས་ཆེད་ལས་ཅན་དུ་གོ་བ་ཚད་ལྡན་ཅན་ཡིད་ཆེས་ཅན་དུ་ཐོན་སྐྱེད་བྱེད་པར་ཐབས་ལམ་ཡག་པོ་ཞིག་རྙེད་ཡོད། ག་ས་ག་ནས་ཁ་པར་རྒྱག་ནས་ཅི་འདྲ་བྱས་ནས་རྩྭ་འདེབས་དགོས་རེད་ཟེར། རྫོང་གཞན་པ་འོང་གི། དཔེར་ན་རྨ་ཆུ་རྫོང་། ད་རུང་བསང་ཆུ་རྫོང་། ཚང་མས་གི་དྲི་འོང་ནི་རེད། གང་ལྟར་ངས་གི་ཅི་ཤེས་ལེ་མ་རེད་ཟེར་ཟིན། ཀ་རེ་ཀ་རེ་ཁོ་ཚོ་རྐང་བཙུགས་ནས་ང་གདན་ས་འོང་། དགོས་མི་དགོས་མེད་ང་ལ་ཁ་པར་རྒྱག་མི་ཁ་ཤས་ཀྱིས་ཁྱེད་ལ་གླ་ཕོགས་སྤྲད། ཁྲི་ཆ་ལེན་རོགས་ཨེ་ཡེ་ཞེས་ཟེར་དུས། ངས་གི་དེ་དགོས་ལེ་མ་རེད། ང་ལ་གླ་ཕོགས་ཅི་སྤྲད། གལ་སྲིད་ངས་ཤེས་ན་ངས་ཁྱེད་ཚོ་ལྷག་ཆོག་ཟེར་ཟིན། དེ་ཡང་ཉེ་འགྲམ་འབྲོག་པ་མང་ཚོགས་ཀྱིས་ཕྱུགས་འབྲོག་གསོ་སྤེལ་ལག་རྩལ་ལ་རྒྱུས་ལོན་བྱེད་ཆེད། ཚེ་རིང་རྡོ་རྗེ་ཡང་ཧོང་ཡང་རྫོང་ཞིང་འབྲོག་ཅུས་ཀྱི་ཆ་འཕྲིན་བརྒྱུད་སྒྲོག་པ་ལ་འགྱུར། ད་ལོ་ང་ཚོས་ད་ལྟ་སྐར་མ་གཉིས་པ་རེད། རྩྭ་ཁ་བཀག་པའི་ས་ངོས་དང་རྩྭ་ར་དོ་མཉམ་བྱ་དགའ། གཙོ་བོ་ལས་དོན་འདི་གཉིས་ཀ་རེད། མི་སེར་ཚོ་ལ་ཆ་བཞག་ན་འདི་ངོ་མ་དོན་དག་གལ་ཆེན་པོ་ཅིག་རེད། ཧོང་ཡང་ཞིང་འབྲོག་ཅུས་ཀྱིས་འབྲོག་པ་ཚོས་ཚན་རིག་ལ་བརྟེན་ནས་གསོ་སྤེལ་བྱེད་ཀྱི་ཆེད་དམངས་ཕན་སྲིད་ཇུས་དང་རོགས་སྐྱོར་ཐབས་ལམ་རབ་དང་རིམ་པ་སྤེལ། ཞིང་འབྲོག་མང་ཚོགས་ཀྱིས་གཟན་རྩྭ་འདེབས་པའི་ཧུར་བརྩོན་དེ་སྐུལ་བའི་ཆེད་དུ། ཉེ་བའི་ལོ་ཤས་རིང་ང་ཚོ་ཧོང་ཡང་རྫོང་གིས་ང་ཚོས་ཕྱུགས་རྩྭ་གསོ་ལས་ཀྱི་དང་། ད་རུང་དེ་གཟན་རྩྭ་ལས་རིགས་ཚོད་ལྟ་རྣམ་གྲངས་སོགས་སྤེལ་ནས། རིན་པ་མི་དགོས་ནས་བདག་གཉེར་བྱེད་མི་དང་། མི་སེར་མང་ཚོགས་ལ་གཟན་རྩྭ་དང་། ས་བོན། མ་ཚད་གཟན་རྩྭ་སྐམ་པོ་མང་པོ་ཅིག་ཉོ་སྒྲུབ་བྱས། དེ་ལས་རྫོང་ནང་དུ་ཉེ་འགྲམ་འབྲོག་པ་ཚོས་དཔྱིད་དགུན་གྱི་དུས་ལ། གནོད་འགོག་ཕྱུགས་གསོའི་དཀའ་གནད་ཐག་གཅོད་ཅི་ཐུབ་བྱས། དེ་མ་ཚད། ཚོང་ལས་ཅན་གྱི་ཕྱིར་ཚོང་བྱས་ནས། མི་སེར་མང་ཚོགས་ཀྱི་ཡོང་འབབ་འཕར་སྣོན་བྱས། འཇིགས་མེད་བཤད་སྒྲུབ་ནི་ཚེ་རིང་རྡོ་རྗེའི་བུ་རེད། ཚེ་རིང་རྡོ་རྗེ་གོ་སྐབས་ཡོད་དུས་ཁོང་ཕྱི་ལ་ལྟ་སྐོར་འགྲོ་ཆོག་ན་བསམ། ལྟ་རྒྱ་མཐོང་རྒྱ་ཞིག་སློབ་སྦྱོང་བྱེད་ས་འགྲོ། ཤེས་བྱ་གསར་པ་དང་ལག་རྩལ་གསར་པ་རྩྭ་ཐང་ཐོག་སྤྱོད་ཐུབ་ན་བསམ། ཉིན་གང་གི་ལས་ཀ་ཚང་མ་བྲིས་ཚར་དུས་ཚེ་རིང་རྡོ་རྗེ་རང་ཚང་ཉེ་འགྲམ་གྱི་སྤོ་ལོ་ར་བར་འགྲོ་དགའ་ཡོད། ཁོས་ཕོ་གསར་ལོ་ཆུང་ཚོ་དང་སྤོ་ལོ་རྒྱག་དགའ་ཡོད། ཁོས་ལོ་ཆུང་ཚོའི་ཐོག་ནས་དྲན་ཤེས་གསར་པ་དྲན་ཡོང་བ་རེད། ཚེ་རིང་རྡོ་རྗེའི་རེ་བ་ནི། རང་ཚང་རྒྱ་ཆེ་བའི་རྩྭ་ཐང་ཐོག་ཏུ་ཡུལ་སྐོར་རྣམ་གྲངས་གསར་པ་གོང་འཕེལ་གཏོང་ཐུབ་ན་བསམ། དེ་ཡང་འགྲན་སློང་གསར་པ་ཞིག་ཡིན་ངེས་རེད། དེ་རིང་ཚེ་རིང་རྡོ་རྗེ་ཚང་གི་མི་རབས་གསུམ་པོ་ཆེ་ཆུང་མི་མགོ་20་ལྷག་མཉམ་དུ་འཛོམས་པའི་ཕྱི་ནང་ཚ་ཚ་འུར་འུར་དུ་གྱུར། ཚེ་རིང་རྡོ་རྗེ་དང་ཡུལ་དེ་གའི་འབྲོག་པ་རྣམས་ཚན་རྩལ་ལ་བརྟེན་ནས་ཕྱུག་འགྱུར་ཡོང་བའི་རྣམ་པ་འདི་ནི་ཧོང་ཡོན་རྫོང་དེང་རབས་འབྲོག་ལས་གོང་འཕེལ་བྱུང་བའི་མིག་དཔེ་ཞིག་རེད། ཧོང་ཡོན་གྱི་འབྲོག་པ་མང་ཚོགས་མཐོ་སྒང་དུ་གཞིས་ཆགས་པར་རང་ཡུལ་ལ་དགའ་ཞེན་ཆེ། དཀའ་སྤྱད་སྡུག་རུས་བྱེད་ཅིང་སྤོབས་པ་ཆེན་པོས་གསར་གཏོད་བྱས། དེ་བཞིན་དུ་མི་རབས་དུ་མས་བསྒྱུར་བཅོས་དང་གསར་གཏོད་བྱས་པར་བརྟེན་མཐའ་ཡས་རྩྭ་ཐང་ཐོག་ཏུ་བདེ་སྐྱིད་ཀྱི་དཔལ་ལ་རོལ་བའི་ཁྱིམ་ཚང་ཁྲི་ཁྲི་སྟོང་སྟོང་བྱུང་དང་འབྱུང་བཞིན་ཡོད་པ་རེད།